དེ་ཡང་སུད་སི་གྲོང་ཁྱེར་ཛུ་རིག་ནང་རྟེན་གཞི་བཟུང་བའི་རེ་པོ་མི་ཡེ་ཤུའི་ཚོགས་ཁང་གི་ནང་བུད་མེད་གཙོ་བོར་གྱུར་པའི་མི་གྲངས་30་ལྷག་ཙམ་ལྷན་འཛོམས་ཀྱི་ཐོག་ས་གནས་སྐུ་ཚབ་དོན་གཅོད་ཀྱི་ལས་བྱེད་དབུ་མའི་ལམ་གྱི་འབྲེལ་མཐུད་པ་སྐལ་ལྡན་མཚོ་མོ་ལགས་ནས་དེ་ལྟར་གསུངས་སོང་། དབུ་མའི་ལམ་གྱི་སྲིད་བྱུས་འདི་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཕྲལ་ཕུགས་རྒྱང་གསུམ་ལ་དགོངས་བཞེས་ཀྱིས་ལམ་སྟོན་སྣེ་ཁྲིད་མཛད། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱིས་མང་མོས་ཀྱི་ལམ་ནས་གཏན་འབེབས་མཛད་པ་ཙམ་དུ་མ་ཟད། རྒྱལ་སྤྱིའི་ཁྱོན་ནས་རྒྱབ་སྐྱོར་བསྟན་ཞིང་། དེ་དང་ཕྱོགས་མཚུངས་རྒྱ་རིགས་མཁས་དབང་མང་པོས་རྒྱབ་སྐྱོར་ཡོད་པའི་དབུ་མའི་ལམ་གྱི་སྲིད་བྱུས་དེ་བརྟན་པོ་ཡོད། ད་དུང་བོད་མི་རང་གཞན་ཚང་མས་དབུ་མའི་ལམ་གྱི་དགོངས་དོན་ཆ་ཚང་རྟོགས་པ་དགོས་ཅེས། ད་ལྟ་བར་དུ་དབུ་མའི་ལམ་གྱི་སྲིད་བྱུས་ལ་ཤར་བསྐྱོད་གནང་མཁན་ཚོ་ཐུགས་རྗེ་གནང་། ཡིད་ཆེས་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་གནང་། ཡིན་ན་ཡང་། ང་ཚོ་ད་ལྟ་མི་རིགས་གཅིག་གི་འཐབ་རྩོད་སྐོར་ལ་སྐད་ཆ་བཤད་ཀྱི་ཡོད་དུས། རྒྱབ་སྐྱོར་གནང་པ་འདི་གནས་ཚུལ་ཆ་ཚང་རྟོགས་པའི་ཐོག་ནས་རྒྱབ་སྐྱོར་གནང་པ་ཡིན་ན་དོན་དང་ལྡན་པ། རྒྱུན་སྐྱོང་ཐུབ་པའི་གི་རྒྱབ་སྐྱོར་ཅིག་ཆགས་ཀྱི་རེད། བྱས་ཙང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྒང་ལ་རྒྱབ་སྐྱོར་གནང་མཁན་ཚོ་སྐྱབས་མགོན་རིན་པོ་ཆེ་གིས་གནང་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་རེད་གཅིག་པུ་གིས་འདང་གི་མ་རེད། ཁྱེད་རང་ཚོ་ཆ་ཚང་མཁྱེན་པའི་ཐོག་ནས། ད་དུང་དད་པ་ད་དུང་རེ་བ་ད་དུང་ཡིད་ཆེས་ཡོད་པ་ཡིན་ན་ང་ཚོ་ལ་དགོས་ཡ་འདི་ཡིན། བྱས་ཙང་ངེས་པར་དུ་ཆ་ཚང་རྟོགས་པ་ཅིག་གནང་ཐུབ་པ་ཅིག་གནང་རོགས་གནང་ཞེས་བྱས་ནས་འབོད་སྐུལ་བྱེད་དགོས། དེ་བཞིན་དབུ་མའི་ལམ་གྱི་དགོངས་དོན་ཐུགས་ལ་མ་བབས་པར་རང་བཙན་རྩོད་ལེན་གནང་མཁན་ཚོས་ཀྱང་དབུ་མའི་ལམ་གྱི་དགོངས་དོན་དང་ཁྱད་ཆོས་ཆ་ཚང་མཁྱེན་པའི་སྒོ་ནས་ཆེ་ས་གོང་བུ་གཅིག་སྒྲིལ་ལ་དགོངས་ཏེ་དགོངས་འཆར་གསུངས་ན་ཕན་ཐོགས་ཡོད་ཅེས། དབུ་མའི་ལམ་སྲིད་བྱུས་ཆ་ཚང་མཁྱེན་པའི་གི་ཐོག་ནས་ཨ་ནི་རྒྱབ་སྐྱོར་མེད། མོས་མཐུན་མེད་གསུངས་པ་ཡིན་ན་ཨ་ནི་ང་ཚོ་ག་བ་ནས་བཟོ་དགོས་ཀྱི་འདུག་པས། ག་བ་ནས་ཕར་ཚུར་བགྲོ་གླེང་ལྷུག་པོ་ཡོང་བྱས་བྱས་ནས་ཨ་ནི་བོད་སྤྱི་ལ་ཕན་པའི་གི་ང་ཚོ་ལངས་ཕྱོགས་ཅིག་ཡོང་ཐུབ་ཀྱི་རེད། མཇུག་ཏུ་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་ཚེ་རིང་གཡུ་སྒྲོན་ལགས་སུ་ཟབ་སྦྱོང་གོ་སྒྲིག་གནང་པ་བཞིན་ཚགས་ཚུད་བྱུང་མིན་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་ངེད་ཀྱི་ད་ལྟ་མི་མང་ཕེབས་མཁན་ཚོ་ལ་ནི་དཔེ་མ་སྲིད་གོ་རྟོགས་དཔེ་མ་སྲིད་ཡག་པོ་སྤེལ་སོང་། ངེད་ཀྱི་ད་ང་རང་གི་ཚོར་བ་དེ་བྱུང་སོང་། ཨ་ནི་མ་འོངས་པ་ཡིན་ན་ཚོགས་པ་གཞན་པ་ཁག་གིས་ཡང་འདུག་སེ་ནས་གོ་སྒྲིག་སྤེལ་ཐུབ་པ་ཡག་པོ། ད་ལྟ་ང་ཚོ་དུས་ཚོད་ཐུང་ཐུང་ཞེ་པོ་བྱུང་སོང་། ཆུ་ཚོད་3་གྱི་ནང་ལ་ཨ་ནི་ངོ་སྤྲོད་བྱས་ཏེ་ད་དེའི་ངོ་སྤྲོད་དེ་ད་དབྱིན་ཇིའི་སྐད་དུ་མ་སོང་ན་ཨིན་ཊྲོ་ཌག་ཤན་འདྲ་བོ་ཞིག་རེད་ཤག་དབུ་མའི་ལམ་གྱི་ཟབ་སྦྱོང་ལ་མཉམ་ཞུགས་གནང་མཁན་ཁག་ཅིག་ལ་ཕན་ཐོགས་ཇི་བྱུང་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུ་གི་ཡིན། ད་ལྟ་ཟབ་སྦྱོང་འདི་ཡག་པོ་བྱས་ཉན་དུས་ར་ད་ཕུགས་བསམ་རིང་པོ་ང་རང་ཚོ་གི་ཁ་སང་མི་རིགས་འདི་མུ་མཐུད་ནས་གནས་ཡས་ལ་མིང་དོན་མཚུངས་པའི་གི་རང་སྐྱོང་འདི་གལ་ཆེན་པོ་རེད་དོ། ཨ་ནི་དེ་ཨ་ནི་ང་རང་ཚོ་ལངས་ཕྱོགས་ག་འདྲས་ཅིག་ཡིན་པ་ཡིན་ནའི་ཨ་ནི་ཕྱིས་སུ་དེ་འདྲས་མཉམ་ཞུགས་གནང་བ་ཡིན་ན། ཨ་ནི་ཕར་ཚུར་བགྲོ་གླེང་བྱས། ཨ་ནི་རིག་པ་གསར་བ་རྙེད་ཡ་ལ་ཨ་ནི་ཐབས་ལམ་གསར་བ་ཅིག་རེད་བསམ་གྱི་འདུག་ཨ་ནི་ང་རང་ཚོ་བོད་དང་རྒྱ་མི་གི་དཀའ་རྙོག་སེལ་ཡ་ལ་ཨ་ནི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་སྔར་དེ་འདྲའི་ཞེ་དྲག་གི་དེ་འདྲའི་འདི་ཐོག་ལ་ཞེ་དྲག་རྒྱུས་མངའ་ཡོད་མ་རེད་བ། དེ་ནི་དངོས་གནས་དོན་གཅོད་ཁོ་རང་ཚོ་གི་རྦད་ཁོ་ར་མེད་ཧང་སང་ཡ་གི་དེ། དབུ་མའི་ལམ་ཐོག་ལ་ཡ་འདི་འདུག་བྱས་གསལ་བཤད་ཟབ་ཞིང་རྒྱས་པ་བསྐྱོན་སོང་། ད་རེས་དེ་དངོས་གནས་ཕན་ཐོགས་ཡག་པོ་བྱུང་སོང་ཞུ་ཡས་ཡིན། སུད་སི་བོད་ཀྱི་བུད་མེད་ཚོགས་པས་དབུ་མའི་ལམ་གྱི་ཟབ་སྦྱོང་གོ་སྒྲིག་གནང་པ་ད་རེས་ཐེངས་དང་པོ་རེད་འདུག་ད་དུང་འབྱུང་འགྱུར་གཞི་རྒྱ་ཆེ་ཙམ་ཞིག་སྐོང་ཚོགས་གནང་རྒྱུའི་འཆར་གཞི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་ནས་ཞུ་གི་ཡོད།